ཨོ། བཀྲ་ཤིས་བདེ་ལེགས། ང་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ང་འདི་བསྟན་འཛིན་རྡོ་རྗེ། རྡ་རམ་ས་ལ་མར་སླེབས། ད་ལྟ་དེ་གཞིས་ཆགས་སྦེལ་ཀོབ་ལ་ཡོད། ལོ་3་ལྷག་ཙམ་ཕྱིན་སོང་། འདི་ཕྱིན་ན་ང་ཀུན་བདེ་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ། ལྷ་མོ་རྒྱལ་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ། ཨ་ནི་མིང་ཐོ་ལ། ད་མིང་ཐོ་བརྗོད་ར་ནིག་ནེམ་ལ་ཡ་རྡོབ་རྡོབ་དཀར་པོ་ཟེར་བ་རེད། རྡོབ་རྡོབ་དཀར་པོ། ཨོ་ནམ་རྒྱུན་ངས་ཁྱེད་རང་ཚོ་འཁྲབ་སྟོན་དང་། ད་གང་ཡང་ཟེར་ད་ནི་བྱས་ད་དེ་འདྲ་མང་པོ་ཞིག་ངས་བཏང་བྱས། ཕྱི་གི་ཡུལ་གྲུ་ཁག་དང་རྒྱ་གར་ཡུལ་གྲུ་ཁག་ཚང་མ་ལ་འདུག་སེ་ནས་ངས་ཡུ་ཊུབ་ནང་བཏང་བཞག་ཡོད། རྣམ་པ་ཚོ་མཁྱེན་མཁན་བར་རེ་ང་འདུག་སེ་མཐོང་བ་དང་། ཨང་ཀལ་ཆོབ་ཚ་བ་དེར་ད། ལགས་སོ། དེ་རིང་ངས་རྣམ་པ་ཚོ་ལ་ཞུ་ཡས་ཅིག་ཡོད། ག་རེ་ཡིན་ཟེར་ན། དེ་རིང་ང་ཚོ་དེ་ཏ་རིག་15་ལ་དེ་གཞིས་ཆགས་སྦེལ་ཀོབ་ཡོད་རེད་བ། ས་གནས་གཞིས་ཆགས་སྦེལ་ཀོབ་ལྷོ་ཕྱོགས། ཨོ་སྦེལ་ཀོབ་དེ་ལ་ཡང་ད། ས་ཆ་ཀུ་ཤུ་ནང་ག་ཟེར་ས་ཆ་ཅིག་ཡོད་རེད། དེ་ས་ཆ་དེ་ཀུ་རུ་ཌིས་ཊིག་ཁེལ་བ་རེད། ང་ཚོ་ཟམ་པ་ཞིག་ཡོད་རེད། ཟམ་པ་དེ་ཕར་ཕྱོགས་ལ། ཨོ་ཀུ་རུ་ཌིས་ཊིག་ཁེལ་རྒྱུ་དེ་ལས་ད། ང་རང་ཚོ་ད་ལོ་གཅིག་གི་རྒྱ་གར་ཁོ་རང་ཚོ་གི་དེ་མེ་ལ་ཞིག་འགོ་ཚུགས་ཀྱི་ཡོད་རེད། ད་ང་ཚོ་ཆུང་དུས་ནས་མེ་ལ་ཞེ་པོ་ཅིག་རེད་བ། ད་ཆེ་ཆེན་པོ་ཆགས་ཙམ་དེ་ལོ་མང་པོ་ཞིག་30་40་མན་ཙམ་ཞིག་མེ་ལ་དེ་འགྲོ་ཡ་རག་མ་སོང་བ། འདི་ད་རྣམ་པ་ཚོ་ཡང་འདི་ནས་ཞིག་གི་ཕྱི་གི་ཡུལ་གྲུ་ཁག་ཕེབས་དུས་ཙམ་པ་མེ་ལ་དེ་ཚུར་ནས་ཁ་ཤས་ཕྱིན་པའི་ལོ་50་60་དེ་འདྲ་མཐོང་ཡོད་མ་རེད། ཕྱིན་ཅི་ཚུར་སླེབས་མ་ཐུབ་ཅིག་དེ་འདྲ་བྱས་ནས་མེ་ལ་གི་ཊའི་མིང་ཏག་ཏག་སླེབས་མ་ཐུབ་ཅིག་མང་པོ་ཅིག་ཨ་ནི་དེ་འདྲ་གི་ལྟ་འདོད་ཡོད་ཀྱི་རེད་བ་བསམ་བྱུང་བ་ང་རང་གི། དེ་ཆེད་དུ་ངས་ད་རེས། ངས་འདུག་པ་བཤད་དགོས་དེ་རྒྱུ་མཚན་ག་རེ་ཟེར་ན། དེ་རིང་ངས་ཕར་ཕྱིན་བྱས་རེད་བ། མེ་ལ་གྲ་སྒྲིག་དེ་ག་འདྲས་གནང་གི་འདུག་གཅིག་ངས་ཚང་མ་བརྙན་ཐུང་ཞིག་བཟོ་དགོས་བསམ་བྱུང་བ། ཨོ་དེ་བརྙན་ཐུང་བཟོས་པ་ཡིན་ན་སྤྱིར་བཏང་ང་རང་ཚོ་གཞིས་ཆགས་ཁག་ནས་ཐད་རྒྱུ་དང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་ཁ་ཤས་དེ་བ་མེ་སོར་གཞིས་ཆགས་སླེབས་མ་མྱོང་བ་དེ་འདྲ་རེད་བ། དེ་ཚོའི་ལས་གཅིག་དེ་གྲ་སྒྲིག་ག་འདྲས་ཞིག་གནང་གི་ཡོད་མེད་ཅིག་མཐོང་ཡ་བྱོས་ར། ཁོ་རང་ཚོ་གི་ནས་རྗེས་མ་ཡིན་ན་ལོ་གསར་ལས་མེ་ལ་ཟེར་མཁན་དེ་ལ་ཁོ་རང་ཚོ་གི་སླེབས་ཡ་གི་དམིགས་ཡུལ་འདྲ་པོ་དེ་འདྲས། ཅིག་གི་གཞིས་ཆགས་སྦེལ་ཀོབ་མེ་ལ་དང་དངོས་གནས་ཡག་པོ་ཡོད་ས་རེད། ཅིག་ཉམས་མེད་ཅིག་འགྲོ་དགོས་འདུག་ཨ་ཟེར་ཡ་དེ་འདྲ་ཞིག་གི་འཆར་གཞི་སླེབས་སྲིད་ཀྱི་རེད་བ། ལབ་མ་ཐུབ་ཁྱད་མེད། ད་ཅིག་མེ་ལ་དེ་གི་དེ་འདྲ་དེ་འདྲ་རེད་ཤག་དེ་འདྲ་བཟོ་དགོས་འདུག་དེ་འདྲ་ཅིག་གང་གོ་མ་ཚུད་ན་སུ་ཡིན་ན་ཧ་གོ་མ་རེད། མེ་ལ་ག་དུས་མེད་ཞེ་དྲག་ཧ་གོ་མ་རེད། ཨོ་དེ་འདུག་ཨ་ནི་ད་རེས་ཕྱི་ཟླ་11་གི་ཏ་རིག་15་མེ་ལ་དེ་འགོ་ཚུགས་འདུག་ཨ་ནི་ད་ལྟ་གཞི་ནས་ཁོང་ཚོ་བཟོས་དང་བཟོ་བཞིན་པ་རེད་ཤག་ཁ་སང་ངས་བཏང་ཤག་ཨ་ནི་ད་རིང་ངས་རྣམ་པ་ཚོ་ལ་བརྙན་ཐུང་ཐུང་ཐུང་ཞིག་བཟོ་དགོས་བསམ། ས་ཆ་ག་པར་བཟོ་གི་མེད་དེ་ཐོག་ལ་ཅིག་སྟོན་དགོས་བསམ་བྱུང་བ། འགྲེལ་བཤད་མ་བཟོ་ན་གང་ཡིན་ཟེར་ན་དེ་ཀུ་ཤུ་ནང་ང་རང་ལ་བཟོ་བ་རེད། ཀུ་ཤུ་ནང་ང་སྔོན་མ་མེ་ལ་ཚུགས་ས་ཅིག་ཁོ་རང་རང་ལ་ཚུགས་པ་རེད། ད་དེ་ངས་ཀྱི་ད་རྣམ་པ་ལ་ཨོ་འདི་བྱས་ནས་ད་ལྟ་ངས་འདུག་ཟེར་ནས་རྣམ་པ་ཚོར་འགྲེལ་བཤད་ཞུས་བྱས། ཨ་ནི་ངས་ཕ་གི་ལ་བརྙན་ཐུང་འདུག་བཟོས་བྱས། ཨ་ནི་ད་ག་རང་ནང་ངས་རྣམ་པ་ཚོ་བཏང་དགོས་བསམ་བྱུང་བ། ཨོ་འདི་རེད། འདི་ག་རེ་ཟེར་ན། འདི་ཡ་ད། སྤུ་གུ་དང་དེ་འདྲའི་ཕ་མ་ཡོང་གི་ཡོད་རེད་བ་སྙིང་རྗེ། ད་ད་ལྟ་ཕ་མ་དེ་ཚོ་གི་བསམ་ཚུལ་ལ་ད་ཡང་ས། སྤུ་གུ་དེ་ཚོ་མེ་ལ་དང་དེ་འདྲའི་ཚུལ་ཤེས་ཡོད་རེད། སྤུ་གུ་ཁོ་རང་ཚོ་མེ་ལ་རྔམ་བསྡད་ཡོད་རེད་བ། ཨ་ནི་ཡིན་ནའི་མེ་ལ་རྔམ་བསྡད་ཡོད་དུས་ཙམ་པ་ལ་ཐོབ་རྒྱག་གོ་རྒྱག་ལ་ཨ་ནི་རྣམ་པ་ཚོ་གི་ཡང་པེ་ཤ་དེ་ད་ལྟ་ནས་ཅིག་མེ་ལ་སྤྲད་པེ་ཤ་ད་ལྟ་ནས་བེང་ནས་བཏོན་མ་བཞག་པ་ཡིན་ན་ཐོབ་རྒྱག་གོ་རྒྱག་སང་ཉིན་མེ་ལ་དེ་དོ་དགོང་འདུག་བྱེད་དུས་བེང་མེད་པ་དེ་འདྲ་དང་ག་རེ་ནས་ཡོང་སྲིད་ཀྱི་རེད་བ། ཨ་ནི་དེ་ཡིན་དུས་ཙམ་པ་ལ་སྤུ་གུ་ལ་རྔན་པ་སྤྲད་དེ། དེས་ནམ་རྒྱུན་ཅིག་སྤྲད་ཡོད་ན་དེ་བརྒྱ་ཆ་མ་ཟད་མར་ཆག་ཡ་བྱེད་པ། ཨོ་ད་བེང་ཆེ་སྒོ་ཕྱེ་མི་འདུག་ཀུ་ཅོ་ག་འདྲ་བྱེད་པ་ཟེར་ཡ་བྱེད་པ། ཡང་མི་ལས་དེ་སོ་སོའི་ངོ་ཤེས་པ་དེ་ལ་སང་ཉིན་རང་འདྲ་བོ་ད་རེས་ཅིག་བརྔན་འདི་ཞིག་ཡར་རུ་ཞིག་ཟེར་ཡ་བྱེད་པ་དེ་ངོ་ཚ་པོ་འདུག་བ། ཨོ་དེ་ཡིན་དུས་ཙམ་པ་ལ་ད་ལྟ་ནས་མེ་ལ་སླེབས་རྒྱུར་ད་ལྟ་ནས་པེ་ཤ་དེ་གྲ་སྒྲིག་བྱེད། ཨོ་ད་མེ་ལ་ད་རེས་15་ད་སྤུ་གུ་ལ་རྔན་པ་སྤྲད་བཞག་ན་མ་དེ་རྗེས་ལ་ཐོབ་རྒྱག་གོ་རྒྱག་པེ་ཤ་བེང་མེད་མེད་དེ་འདྲ་ཆགས་བྱས་ན་དཀའ་ངལ་འཕྲད་སོང་ན་ཡང་དཀོན་མཆོག་མི་ལ་ཅིག་ཞུ་བ་རྒྱག་ཡ་ཅིག་སང་ཉིན་ལ་སྤྲད་པ་དེ་འདྲ་བྱས་མིན་ན་འདི་ངོ་ཚ་པོ་རེད་ཤག་དེ་གི་ད་ལྟ་ནས་པེ་ཤ་གྲ་སྒྲིག་བྱེད་ཀྱི་འདུག་ཟེར་བྱས་རོ། ཨོ་འདི་གི་བྱེད་ཆེད་དུ་ལ་ངས་ད་ལྟ་སྔོན་ནས་ངས་རྣམ་པ་ཚོར་འདུག་ཟེར་ནས་ངས་གསལ་བཤད་བྱེད་ཀྱི་ཡོད། ཨོ་འདི་ནི་ཨ་ནི་སྤུ་གུ་ཡིན་ནའི་སྐྱིད་པོ་ར་བྱོས་རོ། ད་དེ་རིང་མེ་ལ་ཟེར་མེ་ལ་ཟེར་ནས་སྤྱིར་བཏང་དམིགས་བསལ་ག་རེ་ཟེར་ན་ངའི་བསམ་བློས་ག་རེ་མཐོང་གི་འདུག་ཟེར་ན་རྒྱ་གར་ཡིན་ན་འདིར་འདུག་མེ་ལ་ལ་བུ་བུ་མོ་ཚང་མ་བཏང་གི་འདུག་ཚང་མ་བཏང་ཞེས་ཟེར་མི་ཟེར་ག་བཏང་ཚང་མ་འགྲོ་ཚང་མ་ད་འདི་མེན་འདི་སྤྱིར་བཏང་འདིར་འདུག་ཨ་ནི་ཕ་མ་གཉིས་འབྲེལ་བ་བྱུང་ཡ་ད་ཆང་ས་གི་ཐོག་དེ་འདྲ། ད་མེ་ལ་ལ་འབྲེལ་བ་བྱུང་ད་ཨོ། ཨ་ཅག་དཔལ་འབྱོར་སྤུ་གུ་དེ་ཡག་པོ་འདུག་ད། བུ་དེ་ཡག་པོ་འདུག་ཡ། ཚེ་རིང་སྒྲོལ་མ་བུ་མོ་དེ་མ་རེད། ཨོ་དེ་ཡག་པོ་འདུག་ད། ས་ཆ་ཨེ་འདྲ་འདྲ་བོ་དེ་སུ་སུ་སུ་ད་གདམས་ངག་འདྲ་བོ་ཤོར་བ། དེ་སྙིང་རྗེ་པོ་དེ་སྙིང་རྗེ་ཟེར་ཨ་འདི་ཕ་མ་དེ་སོན་ནས་ང་དེ་ལ་སྐད་བཤད་པ་དེ་ཟ་བྱས། དེ་འདྲ་དེ་འདྲ་བྱས་ནས་མེ་ལ་ལ་འབྲེལ་བ་ཆགས་དགོས་ར། མེ་ལ་ལ་འབྲེལ་བ་བྱས་ནས་ཨ་ནང་ལ་གནས་ཚུལ་སླེབས་དགོས་ར། ནང་ལ་གནས་ཚུལ་སླེབས་ནས་ཨ་ནི་ཁྱེད་རང་བུ་མོ་དེ་ངའི་བུ་ལ་དགའ་བོ་ཟེར། ངའི་བུ་མོ་དེ་ཁྱེད་རང་བུ་མོ་ལ་དགའ་བོ་ཟེར། ད་དེ་འདྲ་གཅིག་མ་མང་པོ་ཞུ་དགོས་ར། ཨ་ནི་དེ་འདྲའི་ཐོག་ལ་ཨ་ནི་ཁྲོང་ཚེ་རྒྱག་ཡ་དང་ཚང་མ་འདུག་སེ་ཕ་མ་འབྲེལ་བ་ཆགས་འདུག་སེ་ཆགས་དགོས་ར། རྒྱ་གར་གྱི་མེ་ལ་དེ་དམིགས་བསལ་གྱི་དེ་རེད་དོ། བུ་མོ་དང་བུ་བུ་ལ་བཏང་དགོས་དེ་ཨ་ནི་ཚུ་དགའ་པོ་ཡོང་ཆེད་དུ་གཅིག་གིས་གཅིག་གི་འབྲེལ་བ་ཡོང་ཆེད་དུ་དེ་འདྲའི་བྱས། ཨ་ནི་འདི་ག་ལ་ཡང་ཕ་མ་ལ་གནས་ཚུལ་ལས་ཨ་ནི་གཞི་ནས་ཆང་ས་འདྲ་བོ་དེ་ཨེ་འདྲ་འདྲ་བོ་གནས་ཚུལ་རེད་ཤག་ང་ཡི་དེ་འདྲའི་གོ་སོང་ངས། མེ་ལ་ཟེར་མེན་དེ་རེད་ཟེར་གི་འདུག་ཁོ་རང་ཚོ་གིས། ཨ་ནི་འདུག་ཞུ་དུས་ད་ལྟ་གི་རྣམ་པ་ཚོ་ད་ལྟ་ངས་ཞུ་ཚར་བ་འདི་ན་ཞིག་གི་ཨ་ནི་ཚང་མས་གི་ ད་པའི་སྤུ་གུ་དེ་ཚོ་མེ་ལ་བཏང་པ་ནས་གཟབ་གཟབ་གནང་དགོས་དང་། བུ་ལགས་ཁོ་རང་ཟེར་ནས་བུ་མོ་ལགས་ཁོ་རང་ཟེར་ནས་ག་ཡིན་ཟེར་ན་ཕ་རིམ་པ་འཚང་ཁ་ཆེན་པོ་བྱས་ཡ་ག་རེ་ནས་ཡོང་སྲིད་ཀྱི་རེད་བ། དེ་ག་ལ་ཁ་བསྟུན་ནས་བརྟན་པོ་བྱེད་དགོས་དེ་གལ་ཆེན་པོ་ཞིག་རེད། སྦག་སྦག་དང་མོ་ཊ་ཟེར་དེ་ཚོ་ཞེ་དྲག་ངའི་བསམ་ཚུལ་ལ་དེ་མེ་ལ་ཤུགས་ཆེན་པོ་དེ་འདྲ་ཡིན་དུས་ཙམ་པ་ལ་ཁྲིད་ན་ཡག་པོ་ཡོད་རེད་བསམ་གྱི་མི་འདུག་ར། ཡིན་ནའི་ད་སོ་སོ་སོ་གང་རེད་བ། ཡ་དེ་ང་ཚོས་ལབ་ཡ་གལ་མི་རེད་བ། དེ་ཡིན་དུས་ཙམ་པ་ལ་གང་ཡིན་ནའི་བརྟན་པོ་གཟབ་གཟབ་གནང་རོགས་གནང་ཞུ་ཡ། མེ་ལ་དེ་ན་མི་མང་པོ་ཞིག་བརླག་འགྲོ་འདུག་མང་པོ་ཞིག་ཅ་ལག་བརླག་གི་རེད། སྦག་སྦག་དང་མོ་ཊ་དེ་བརླག་འགྲོ་འདུག་དེ་མ་བརླག་ཆེད་དུ་སོ་སོ་སྔོན་ནས་དོ་བདག་ཡག་པོ་བྱས་ནས་ཁོ་པའི་སོ་སོའི་བསམ་བློ་ཡག་པོ་བཏང་ནས་ག་རེ་བྱེད་དགོས་ག་པར་བཞག་དགོས་འདུག་དེ་བསམ་ཤེས་ཡག་པོ་ཞིག་དྲན་བྱས། འདི་ག་ལ་ཏག་ཏག་བཞག་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། བར་དུ་ལ་བརླག་དེ་སྲིད་རོ་ཉི་མ་དུ་བ་བརླག་ཉོ་དུ་མོ་ཊ་བརླག་བཞག་སྦག་སྦག་བརླག་བཞག་དེ་འདྲ་བྱུང་བཞག་མེ་ལ་ལས། འོ་དེ་ནས་བཞིན་ད་ལན་འདི་ལས་ང་རང་ཚོ་མི་མང་ཚོ་ལ་ཡང་ཆུ་ནས་དཀའ་ངལ་མེད་པའི་ཐོག་ནས་ཅ་ལག་དེ་ནི་མ་བརླག་པའི་ཆེད་ཡོང་བ་ཡོད་མཁན་སོ་སོ་གི་ངོས་ནས་ཁ་བསམ་བློ་བཏང་དགོས་པ་དེ་གལ་ཆེན་པོ་ཞིག་རེད་ད། འོ་དེ་བྱས་ལ་བརླག་སར་ཚར་བ་རེད་བ། འོ་དེ་ཨ་ནི་སྦ་ཁུག་དེ་ཚོ་ཅི་ལྟར་ཁྱེར་དེ་ཚོ་བརྟན་པོ་ཡག་པོ་བྱེད་མ་གཏོགས་རྒྱབ་ཏུ་བཞག་དེ་འདྲ་བྱས་ན་མེ་ལ་ལ་རྐུན་མ་མང་པོ་ཞུགས་ཡོད་རེད་ད། དེ་ནི་སོ་སོ་སྦ་ཁུག་བརླག་ཟེར་ག་རེ་ནས་འོང་ཟེར་ད། དྲན་པ་དེ་བརྟན་པོ་ཞུ་བཞག་དགོས་རེད་ད། གལ་ཆེན་པོ་རེད་ད། འོ་འདི་མེ་ལ་ལ་ཧང་སང་ང་བྱས་རྒྱབ་ལོགས་ནས་སྦ་ཁུག་བཏོན་འདི་སྒོར་མོ་འདི་གད་མོ་བརྒྱབ་པས་ཧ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 ་ལབ་བྱས་རྒྱབ་ནས་རྐུན་མ་ཤོར་ཚར་ཟེར་བྱས་ནས་མར་བཏོན་དུས་སྦ་ཁུག་པར་གདོང་པ་བཟོས་ཚར། འདི་ཁ་ཉེ་ཁྲིར་ད་ནི་ནམ་ས་ལ་བྱས་ཕྱི་མའི་སྐུ་ཞིག་ད་ང་དཔེ་ཤ་ཡ་ད་ངའི་སྦ་ཁུག་པར་རྐུན་མ་ཤོར་ཚར་ཟེར། ད་སོ་སོ་གདོང་ལ་མ་སྤྲད་རོགས། སོ་སོ་ཕ་གི་ལྟད་མོ་དང་ཁ་ཡང་གད་མོ་བགད་དེ་རྒྱབ་ནས་མི་རྐུན་མ་རྒྱབ་ཚར་རེད་བྱས་མེད་རོགས། འོ་འདི་བྱེད་དུས་ཙམ་རྣམ་པ་ཚོ་མོ་བེལ་དང་སྦ་ཁུག་འདི་ཚོ་གང་འཚམ་ཐོག་ནས་གཟབ་གཟབ་གནང་དགོས་ད། དེ་འདྲའི་བརླག་སྲིད་ད། བརླག་མ་སྲིད་ཅེས་ཡོད་མ་རེད། དེ་འདི་རྐུན་མ་ཡིན་ན་ད་མེ་ལ་ལ་གྲ་སྒྲིག་བྱེད་རོགས། ད་ངས་སྒུག་བསྡད་པ་ད་རིང་ངས་བལྟས་དེ་འདྲའི་བཀྱག་འདི་བཀྱག་འདི་བཀྱག་རྐུན་མ་ཁོ་རང་ཚོ་གི་དམིགས་ཡུལ་བྱས་ཁོ་རང་ཚོ་ག་རེ་ཀླད་པ་ནང་བླུགས་བཞག་རེད། ད་རིང་ངས་ཕ་འདྲེ་ག་རེ་བཀྱག་འདུག་དེ་ཚོ་དཀོན་མཆོག་ཁོང་ཁྲོའི་བསམ་ཤེས་ད་ག་བཏང་བསྡད་ད། འདི་འདུག་ང་རང་ཚོ་གི་ངོས་ནས་གྲ་སྒྲིག་བྱེད་དགོས་ད། ད་རིང་རྐུན་མ་དཀོན་མཆོག་བསམ་བློ་དེ་འདྲ་བཏང་ནས་ང་ཚོས་བཅོམ་ཡ་རྩིས་རྒྱག་དགོས་ད། ང་ཚོས་གཟབ་གཟབ་བྱེད་ན་མ་གཏོགས་ཟས་བྱེད་པ། དེ་སོ་སོས་གཟབ་གཟབ་བྱེད་པར་མ་གཏོགས་རྐུན་མ་ད་ག་རང་ཞེ་ག་དང་མེ་ལ་ལ་ཁོ་ཚོས་ད་ཡོད་ན་མེད་ན་རྩིས་ར། མེ་ལ་ལ་མི་པུ་ར་སླེབས། མི་ཚང་མ་སླེབས་ར། ཚང་མ་སླེབས་དུས་ཁོ་གོ་སྐབས་ཡོད་ར། འཚང་ཁ་ར་རྒྱག་བྱེད་དུས་ཕྱིར་སྦ་ཁུག་ཏག་བཏོན་བྱས་ན་ང་ཚོས་ཧ་གོ་མ་ར། འཚང་ཁ་ར་གཅིག་བྱས་བྱས་སྦ་ཁུག་ཅིག་མ་ཧ་གོ་མ་ར། ལ་ཟེར་ག་ལས་གཅིག་ལྟ་ཡང་ཟེར་ལྟ་དུས་གཅིག་ལྟ་སྦ་ཁུག་རྒྱག་ཚར། འོ་འདི། འདི་ཡིན་དུས་གཟབ་གཟབ་གནང་དགོས་གལ་ཆེན་པོ་ཞིག་ར་ནི། ཨ་ནི་ཨའི་ཌི་འདྲ་མ་འདྲ་མང་པོ་མ་འཁྱེར་ཞུ་ཡ་ཡིན། གང་ཡིན་ཟེར་ན་ཨའི་ཌི་འདྲ་མ་འདྲ་དེ་སོ་སོ་གི་ནང་ལ་བཞག་ད། པེ་ཤ་འདོན་ཡ་འདྲ་བོ་དེ་ཚོ་མོ་བེལ་ནང་པེ་ཤ་ཆད་འདུག་བ། འོ་དེ་འདྲ་འདྲ་བོ་བྱས་ཨ་ནི་པེ་ཤ་འདི་སོ་སོ་ཀེ་ཤ་འདྲ་བོ་ཞིག་མེ་ལ་འཁྱམ་ཡ་འདྲ་བོ་ཞིག་ཀེ་ཤ་འདྲ་བོ་ཏིས་ཅིག་ཁྱེར་བ། དེ་འདྲ་དེ་འདྲ་གཡས་གཡོན་ནས་སྟོན་མ་དགོས་བྱས་དེ་འདྲ་བྱས་གཡས་གཡོན་ཏིས་ཅིག་ཁྱེར་ཤེས་པས་ན་ཁ་ནས་སྡོམ་བསྡད་ཡ་རོ། ཨ་ནི་གཞན་དག་ཨའི་ཌི་ག་ཇོ་མ་ཇོ་དེ་ཚོ་མ་ཁྱེར་བ་བྱས་བེང་གི་ཅི་དང་མང་པོ་ཤོར་འདི་ཚོ་ཕར་བཞག་འོ་པེ་ཤ་ཏིས་ཁྱེར་ཕྱིན་ན་ཉི་མ་གཅིག་ལ་ཉི་མ་གཅིག་ལ་ཁོང་ཚོ་ཀར་འདྲ་མ་འདྲ་འཁྱེར་དགོས་ཡོད་མ་རེད་བ། འོ་འདི་མེ་ལ་ཉི་མ་དེ་ལ་ཀར་ག་ཇོ་མ་ཇོ་འཁྱེར་རྒྱུ་ཡོད་མ་རེད་ད། ཀེ་ཤ་པེ་ཤ་ཁྱེར་འགྲོ་ནས་ཡག་ཤོས་རེད་བསམ་གི་འདུག་ངས། ཁ་སྟོང་ཕྲག་ཁྲི་གཅིག་འདྲ་བོ་ཅིག་ཁྱེར་ཕྱིན་ན་འདུག་ད་ཞིག་ཅ་ལག་ཉོ་ཡ་རེད། ཅ་ལག་ཉོ་ཡ་རེད་མེད་མེད་ན་སྟོང་ཕྲག་5་འདྲ་བོ་ཁྱེར་འགྲོ་འཁྱམ་འཁྱམ་འདྲ་བྱེད་དེ་རེད་བ། ད་ཀར་དང་གང་བྱུང་བྱུང་པུ་ར་བདག་ནི་ཁ་ཤས་ཡོད་མདོག་ཁ་པོ་ཞིག་ཁྱེར་འགྲོ་བ་བྱེད། ཨ་ནི་པུ་ར་ཅིག་བཅོམ་སོང་ན་ཀར་དང་ཚང་མ་བརླག་རེད་བ། ཨའི་ཌི་པུ་ར་ཨ་ནི་གཞི་ནས་དཀའ་ལས་འདུག་བ། དེ་བེང་ལ་འགྲོ་ཡ་དེ་ཅིག་ག་བྱུང་མ་བྱུང་ཤུགས་བཟོ་དགོས་ར་དཔེ་དཀའ་ངལ་ཡོད་རེད་ཞུ་ཡ། དེ་ཡིན་དུས་ཙམ་པ་ཚང་མས་ཀྱི་ཀར་དེ་ཚོ་མ་འཁྱེར་བ་བྱས། པེ་ཤ་སོ་སོ་སིལ་མ་ཁ་ཤས་ཤིག་སྤྲོད། ད་སྒོར་མོ་5000་6000་ག་རེ་ཡིན་ན་དེ་འདྲ་ཞིག་ཁྱེར་ཕྱིན། ཨ་ནི་འཁྱམ་འཁྱམ་ཕེབས་དང་། འོ་དེ་ནི་སོ་སོ་ལ་སེམས་ཁྲལ་གང་ཡང་ཡོད་མ་རེད། ང་ཀར་ནི་བརླག་པ་ཁྱེར་ཁྱེར་མེད་ཟེར། ད་མོ་བེལ་ཅིག་ཡོད་རེད་མ་གཏོགས་པེ་ཤ་ནི་ཀེ་ཤ་ཁྱེར་བསྡད་རོགས་གནང་ལ་ཡོད་མ་རེད། འོ་འདི་ངས་ཞུ་ཡོད་རྣམ་པ་ཚོ་ལ། འོ་འདི་བྱས་ཨ་ནི། གང་གཟབ་གཟབ་གནང་རོགས་གནང་ཞུ་ཡས། ངས་ད་ལྟ་བརྙན་ཐུང་འདི་ངས་ཡག་པོ་བཟོས་ནས་འདི་མཉམ་དུ་མཐུད་བྱས་རྣམ་པ་ཚོ་ལ་ངས་འདུག་བཏང་ན་ཡིན། ཕྱི་རྒྱལ་ཡུལ་གྲུ་ཁག་རྒྱ་གར་ལ་ང་ཚོ་བཞུགས་མཁན་ས་ནོར་ས་ཐོག་ག་བ་ག་བ་བཞུགས་ཀྱི་ཡོད་མེད་དང་། འདི་ནི་ཚང་མ་འདུག་སེ་ངེད་ཀྱི་ཡུ་ཊུབ་ནང་བླུགས་བཞག་ཡིན། རྣམ་པ་ཚོས་ཐུགས་རྗེ་གཟིགས་ཡག་པོ་ཞིག་ལྟ་རོགས་གནང་། མགོ་ནས་རྐུབ་བར་ལྟ་ན་ལྟད་མོ་དཔེ་ཆེན་པོ་ཡོང་གི་རེད། འདི་ལ་འགྲེལ་བཤད་དང་མཉམ་དུ་ད་ལྟ་ངས་བརྒྱབ་ཚར་ཡིན་པ། ད་ཕ་གིར་འདུག་བསྟན་དུས་ཙམ་པ་ལ་འགྲེལ་བཤད་གང་ཡང་ཡོད་མ་རེད། ངས་འདུག་ལྟད་མོ་བསྟན་གྱི་རེད་བ། འགྲེལ་བཤད་ངས་གོང་དུ་སྔོན་ལ་རྒྱག་གི་རེད་བ། སྔོན་ལ་བརྒྱབ་པའི་རྗེས་ལ་ནི་ལྟད་མོ་འདི་མཉམ་དུ་མཐུད་ཤོག་ར། མཐུད་ནས་འདུག་རྣམ་པ་ཚོ་གཟིགས་རོགས་ཞུ། ས་ཆ་ག་བ་ག་བ་ཡིན་མིན་པར་ངས་འགྲེལ་བཤད་རྒྱག་གི་ཡིན། འོ་དེ་དེ་པར་ལ་ངས་འདུག་སྟོན་དུས་ས་ཆ་ག་བ་ཡིན་མིན་འགྲེལ་བཤད་འདི་སེ་རྒྱག་པ་རེད་བ། འོ་དེ་རེད་ཞུ་ཡིན། ལགས་སོ། ཨ་ནི་ད་ག་རེད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི། ག་རེ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན། ལོ་གསར་དེ་ལོ་གསར་ཟེར་ག་དེ་མེ་ལ་དེ་ལ་རྣམ་པ་ཚོ་གིས་གང་གཟབ་གཟབ་གནང་རོགས་ཞེས་ཞུ་ཡ། ད་སོ་སོ་སྤུ་གུ་དང་ག་རེ་ཡིན་ན་མཉམ་དུ་མཉམ་དུ་ཕྱིན། བར་ལ་མེ་ལ་ལ་སྤུ་གུ་བརླག་མཁན་མང་པོ་ཡོད་རེད། ད་ཐོལ་རྒྱག་དགོས་ཀྱང་། འོ་དེ་ཡིན་དུས་ཙམ་པ་ཚང་མ་གཟབ་གཟབ་གནང་དགོས་ད་གལ་ཆེན་པོ་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་མེ་ལ་མགྱོགས་པོ་མཇལ་ཡོང་། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་མཁན་ཡོད་ན་མེ་ལ་འདི་ཏ་རིག་15་ལ་ཚུགས་ཡོད་རེད། ད་དེ་ཡིན་དུས་ཁྱོད་རང་ཚོ་གོང་དུ་སྔོན་ལ་ཕེབས་ཐུབ་ན་ཡག་པོ་ཞེ་དྲག་རེད། ད་ཨ་ནི་ཁྱེད་རང་ཚོ་སྤུན་ཀྱག་ཚོ་ལ་རྔན་པ་ཡང་སྤྲད་ཡ་ཡོད་རེད་བ། འདི་མེ་ལ་ཏག་ཏག་ལ་རྔན་པ་སྤྲད་ཐུབ་ན་སྤུན་ཀྱག་སེམས་པ་ག་ཚོད་དགའ་གི་རེད། ཨོ་ངའི་ཨ་ཅག་ལགས། ངའི་ཅོ་ཅོ་ལགས། ངའི་ཨ་ཁུ་ལགས། ཚང་མས་རྔན་པ་སྤྲད་སོང་ཟེར་བྱས་ར། ལམ་སང་དགའ་ཐག་ཆོད་སྤུ་གུ་ཡིན་ནའི་མ་རེད་པས། འོ་འདི་ཞུ་ཡོད། གངས་རྩེ་སླེབས་ཐུབ་པ་ཡིན་ན། མེ་ལ་སྔོན་ལ་སླེབས་ཐུབ་ན་ཡག་པོ་རེད་ད། སྐྱིད་པོ་ཡོད་རེད། ཡིན་གཅིག་མིན་གཅིག་ལོ་གསར་གཅིག་པོ་སླེབས་དགོས་གལ་ཡོད་མ་རེད་བ། མེ་ལ་དེ་གལ་ཆེན་པོ་རེད་བ། བསམ་བློ་བཏང་མེད་ན་དངོས་གནས་རེད་ད། འོ་འདི་ཞུ་གི་ཡོད། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ་ལ། ཨ་ནི་གུས་པའི་བསྟན་འཛིན་རྡོ་རྗེ་ནས་ཚང་མ་ལ་ལས་ང་རང་ཚོ་བོད་པའི་ཡོངས་སུ་གྱུར་པ་ཡོན་ཀྲུ་ག་བ་ཞུ་ཡོད་མེད་ཚང་མ་ལ་སྐུ་གཟུགས་བདེ་ཐང་དང་ཨ་ནི་བྱ་བ་ལམ་འགྲོ་ཚང་མ་ཡོང་བ་ཤོག་ཟེར་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས། ཨོ། ད་དེ་རིང་ངས་འདུག་རྣམ་པ་ཚོ་ལ་ཞུ་ཡ་དེ་བཏོན་ཡོད། ད་འདི་མེ་ལ་དེ་འགོ་ཚུགས་ས་དེ་ནས་རེད་ས། ད་དེ་རིང་ནས་འདི་ཀུ་ཤུ་ན་གར་གྱི་པེ་ཊོལ་པམ་རྒྱབ་ལོགས་ལ་ཕར་འདུག་མར་ཀེཊ་རོཌ་ནང་ལ་འགྲོ་ས་བྱས་ར། ཨ་ནི་པེ་ཊོལ་པམ་གྱི་ཝ་སི་དེ་ལ་ནི་མོར་ཅིག་ལས་དུ་ཊརན་རའིཊ་ཕྱོགས་ལ་འགྲོ་འདུག་རའིཊ་ཕྱོགས་ལ་འགྲོ་ཤར་རྒྱག་དེ་སླེབས་འདུག་ད་ངས་འདུག་ཟེར་ནས་རྣམ་པ་ཚོ་ལ་ད་ལྟ་རྒྱབ་ཡོད། ད་ངས་འདུག་ཟེར་ནས་མེ་ལ་སྔོན་མ་ཚོད་ཚོད་དུ་མ་རེད་ཤག་ད་དེ་རིང་ཚོད་ཚོད་གསར་པ་ཅིག་རེད་ཤག་འོ་འདི་གི་རྣམ་པ་ཚོ་ལ་སྟོན་དགོས་རྒྱུ་མཚན་འདི་བྱུང་ཟེར་བ། འགྲེལ་བཤད་འདི་ངས་རྒྱབ་བཤད་ཡོད། རྣམ་པ་ཚོ་ལ་ག་འདྲ་ཡིན་མིན་འགྲེལ་བཤད་ཚང་མ་ངས་རྒྱབ་བཤད་ཡོད། ད་ས་ཆ་འདི་རེད་ཤག་ད་འདུག་ཟེར་ནས་ད་འདི་ནས་མང་ཆེ་སྟོན་དགོས་རྣམ་པ་ཚོ། འདུག་ཟེར་ཡ། ཡོང་ས་བ་དེ་ནས་བཞག་སྟེ། དེ་བ་དེ་ནས་ཡོང་ཤར་པེ་ཊོལ་པམ་རྒྱབ་ལོགས་དེ་ནས་མར་ཕྱིན་དར་བ། མར་ཀེཊ་རོཌ་སི་ལམ་ཁ་མར་ཕྱིན་ནས་མ་ནས་རའིཊ་ཕྱོགས་ལ་ཊར་ནིང་ཅིག་སླེབས་འདུག་བ། འདི་ཊརན་འདི་བྱས་ཏེ་ཊརན་འདི་བྱས་ནས་ཕར་ཊརན་བྱས་ནས་ཁ་ཐུག་ཕར་ཤར་རྒྱག་ཕྱིན་ཡང་ཚུར་རང་འཇགས་ཡང་རའིཊ་ཕྱོགས་ཚུར་ཊརན་ཅིག་བྱས་འདུག་འདི་སླེབས་འདུག་འོ་འདུག་ཟེར་ཞིག་དེ། འདི་མེ་ལ་དེ་ཟིན་ན་ད། འོ་འདི་ད་ལན་ཚུར་ས་མེ་ལ་དེ་གསར་པ་རེད་དེ། སྔོན་མ་དེ་བ་ཚུགས་མྱོང་ཡོད་ས་མ་རེད། ད་ལན་འདི་གསར་པ་རེད་ས། དཔེ་མ་སྲིད་ཡག་པོ་ཡོད་རེད། ད་ལྟ་གཞི་ནས་འགོ་ཚུགས་ཚར་ཟེར་ཤག་མེ་ལ་ད་འགོ་ཚུགས་ཡོད་མ་རེད། ད་ཡིན་ནའི་ད་འདི་གྲ་སྒྲིག་པུ་ར་ངང་སང་བྱེད་འདུག་ད་ཏ་རིག་15་ལ་མེ་ལ་འགོ་ཚུགས་པ་རེད་བ། ད་འདི་གི་ད་རིང་ནས་བཟོ་ཡ་དེ་ཚོ་པུ་ར་ད་ལྟ་གྲ་སྒྲིག་གནང་བཞིན་པ་གང་རེད་འདུག་འདི་གྲ་སྒྲིག་གནང་བཞིན་པ་འདི་གང་དེ་ངས་བསྟན་པ་ཚོར་སྟོན་གི་ཡོད། ས་ཆ་དེ་ཚོ་ཐོག་ལ་པུ་ར་ཚང་མ་འདུག་ཟེར། ད་མཚམས་མཚམས་པུ་ར་ཤོར་གི་འདུག་ད་བོད་སྐད་གཙང་མ་གཙང་རྐྱང་དེ་འདུག་ཟེར་ལྟར་བ། ཏེས་ཏེས་ཏུ་ཀུ་ཅོ་ཐེབས་ཀྱི་རྣམ་པ་ཚོ་ཡང་འདི་ལ་གོང་ཁྱད་མེད་པ་ཞིག་དང་གང་ཡིན་ཟེར་ན། ངའི་མོ་བལ་འདི་ཨོ་པོ་རེད་བ། ཡང་ཞིག་དང་ཨའི་ཕོན་མ་རེད་བ། འདི་ཡིན་དུས་ཙམ་པ་ལ་ཏེས་དེ་ཁག་པོ་རེད་ཟེར་བ། ཡིན་ནའི་ངས་ལྟད་མོ་ཡག་པོ་ཞིག་རྣམ་པ་ཚོ་བཏང་གིན་ད་ཟེར་མོ་དེ་ཏག་ཏག་འཐེན་ཡིན། ད་ད་ལྟ་བཟོས་དུ་བཟོས་བཞིན་པ་གང་རེད་ཞིག་དེ། ཏ་རིག་15་ནང་ལོགས་པུ་ར་གྲ་སྒྲིག་ཚར་འགྲོ་རེད་བ། ཨ་ནི་མེ་ལ་དེ་ལ་ཡོང་ཡ་རེད་རྣམ་པ་ཚོ་ཚང་མ། དེ་ཕ་གི་ཨིམ་ལི་སྡོང་པོ་ཆེན་པོ་ཞིག་འདུག་བ། དེ་ང་ཚོ་དེ་ཨིམ་ལི་ཟ་ཡ་ཆོག་ཟ་ཡ་ཆོག་དེ་སྡོང་པོ་ཆེ་དེ་ཅིག་དང་ང་ར་སྦག་སྦག་དེ་བཞག་ཡོད་པ་རྣམ་པ་ཚོ། འོ་དེ། Himachal Pradesh, Tenzin Dorji's bike, Mister Dobdo Karbo's bike, Interceptor 650. ད་དཔེ་མ་སྲིད་སྦག་སྦག་དེ་བཀའ་དྲིན་ཆེན་པོ་ཡིན། ག་ས་ག་ལ་ཕྱིན་ཡིན་པ་ཀྲུ་འགྲོ་བ་ཨ་མ་ལ་དྭགས་དང་ག་ས་ག་ལ་ཕྱིན་པ་ཡིན་རྣམ་པ་ཚོ། འདི་ནས་ད་ལན་དེ་ལ་ཡ་རྣམ་པ་ཚོར་ཞུ་ཡ་གང་ཡིན་ཟེར་ན། ད་ཁ་སང་ནས་ངས་གོང་དུ་ངས་རྣམ་པ་ཚོ་ལ་གཞས་ཞབས་བྲོ་དང་རྣམ་པ་གང་ཅི་གང་ཅི་ཟམ་ས་ཞིག་ནས་འཁྲབ་བྱས་རྣམ་པ་ཚོ་ལ་བརྙན་ཐུང་བཟོས་བཏང་གནང་གི་ཡོད། འདི་ཡིན་དུས་རྣམ་པ་ཚོ་ཚང་མས་ཀྱི་ནི་བསམ་བློ་རྒྱ་ཆེན་པོ་ཞིག་བཏང་ནས་ནི་ང་ལ་ཡ་ཚང་མ་སྣུམ་གྱི་རིན་པ་འགྲོ་བཞིན་རྣམ་པ་ཚོ་གི་འདི་དགའ་པོའི་ཐོག་ནས་ཅིག་ནི་བཏང་རོགས་གནང་ཞུ་ཡ་ཡིན། མ་རེད། ངས་གཞས་དང་དེ་འདྲ་བཏང་རྣམ་པ་ཚོ་ལ་ཨེན་ཊར་ཊེན་ཡག་པོ་བཟོས་ཡིན་ཞུ་ཡ་ཡིན། གལ་སྲིད་ང་ལ་མོ་བལ་ཡག་པོ་ཞིག་རག་པ་ཡིན་ན་ནི་ངས་རྣམ་པ་ཚོ་ལ་ཡ་ཨེན་ཊར་ཊེན་དཔེ་མ་སྲིད་ཁྱེད་རང་ཚོ་ཐུགས་མཉེས་པོ་ཡོང་ཞུ་ནས་ངས་ཨེན་ཊར་ཊེན་བཟོས་བཏང་གི་ཡིན་ད། འོ་འདི་འདུག་རྣམ་པ་ཚོ་ང་ལ་ཡ་རྡོག་རྡོག་སྙིང་རྗེ་བསམ་ནས་དེ་འདྲའི་ཐོག་ནས་ནི་ཚང་མས་རོགས་རྒྱག་ཞིག་བློས་བྱས་ནི་ཅིག་ཨའི་ཕོན་16་རེ་ཅིག་ང་ལ་བཏང་རོགས་བྱས་པས་ན། ད་དཔེ་མ་སྲིད་ཡག་པོ་ཞིག་ཡོང་ས་རེད་ཞུ་ཡ་ཡིན། གང་ཡིན་ཟེར་ན་ངས་འཁྲབ་སྟོན་དང་གང་ཅི་ཐོག་ནས་ནས་ཁྱེད་རང་ཚོ་མདུན་ལ་མཐོང་བ་འགྲོ་ཟེར་ཡ་རོ། ད་ལྟ་དེ་སྙིང་རྗེ་མོ་བལ་དེ་སྐྱོ་བོ་ཡོད། ང་རང་རང་ཡང་ཨོ་པོ་ཟེར་དེ་ཡིན་ནས་ཨོ་ཟེར་ད་དེ་མོ་བལ་དེ་ཡག་པོ་ཡོད། འོ་དེ་ཡིན། ད་ཡིན་དུས་ཙམ་ཨའི་ཕོན་བྱས་ན་ཡང་འདི་ལས་གང་ལས་ཟབ་ས་ཡག་ཡོད་རོ། འོ་འདི་ཡིན་དུས་ཙང་གང་ཟབ་ས་བརྒྱབ་འདི་ལྟད་མོ་ཡང་ཆེ་མཐོང་གི་ར་རྣམ་པ་ཚོ་ལ་ཡ། འོ་འདི་ཟེར་ད་འདི་རེད་དེ། ད་མེ་ལ་ཚུགས་ས་དེ་ས་ཆ་འདི་རེད་ད། ཀུ་ཤི་ན་གར། ཀུ་ཤི་ན་གར་ཟེར་ཀུ་རུག་ཌིས་ཊིག་རེད། འོ་འདི། འོ་འདི་འདྲའི་ཞིག་ད་མེ་ལ་དེ་ད་སྒོ་ཕྱེ་ནས་བཙུགས་རྒྱུ་རེད་དོ། ད་ཕྱེ་ནས་བཟོས་དང་བཟོ་བཞིན་པ་གང་རེད་དོ། སྔོན་མ་དང་མ་འདྲ་ད་ལོ་དཔེ་མ་སྲིད་ཡག་པོ་ཡོད་རེད་ཁོ་རང་ཚོ་ལབ་ཀྱི་འདུག་དཔེ་མ་སྲིད་ཡག་པོ་ཞེ་དྲག་ཡོད་རེད་ཁོ་རང་ཚོ་བཤད་ཀྱི་འདུག་བ། འོ་འདི་འདྲའི་ད་འདི་ད་ས་ཆ་འདི་འུ་ཟེར་ནས་ག་འདྲའི་རྒྱ་ཆེན་པོ་འདུག་འདུག་ཟེར་ན་ཡ་གི་བཙུགས་ཡ་ད་ཚང་མ་བཙུགས་ཚར་འདུག་བ། འོ་འདུག་ཟེར། འོ་འདི་འདྲའི་ཞིག་རྣམ་པ་ཚོ་གཟིགས་ན་ད་ཡག་པོ་གཟིགས་ཤོག་ཨ། འོ་ཡ། འགྲེལ་བཤད་དེ་ངས་གོང་དུ་ངས་བརྒྱབ་ཚར་ཡིན། དཔེ་ཆ་ཐོག་ལ་ག་འདྲ་ག་འདྲ་ལྕགས་སྐུ་ཆོད་མེད་ད་ཚང་མ་འདི་ངས་བརྒྱབ་ཚར་ཡིན། ད་འདི་ངས་རྒྱབ་སྐྱོར་དེ་རང་ངས་རྣམ་པ་ཚོ་ལ་ནི་སྟོན་ཡིན་ཞུ་ཡ་ཡིན། འདི་རྗེས་ལ་ངས་འདུག་སྟོན་ཡིན་རྣམ་པ་ཚོ། ད་འདུག་ཟེར་ད་དེ་ད་ལྟ་ཚུགས་ས་དེ་ས་ཆ་རྒྱ་ཆེན་པོ་འདུག་བ། འོ་དེ་མེད་ད་ལྟ་གྲ་སྒྲིག་བྱེད་དང་བྱེད་བཞིན་པ་རེད། ད་དེ་ཚོ་པུ་ར་ཚང་མ་འདུག་གྲ་སྒྲིག་བྱེད་དང་བྱེད་བཞིན་པ་རེད་ཤག་དེ་སྲིད། འོ་འདུག་སེ་བྱས་རྣམ་པ་ཚོ། འོ་ད། ཏིས་འགྲམ་འགྲོ་ན་ཁྱེད་རང་ཚོ་ཏིས་མཐོང་བསྡད་ཀྱི་རེད་བ། ཞུ་ཡ་བྱེད་པ། ད་ངའི་ལག་པ་དེ་གང་གཟབ་གཟབ་བྱོས་དང་། ད་ང་འདི་ཡང་མ་ར། གང་ལྟར་ཅིག་གསར་པ་ཞིག་དང་སི་ཊིག་ཊའི་པོཌ་ལབ་ཞིག་འདུག་བ། དེ་ལ་ནི་གོང་ཆེན་པོ་ཞིག་གཅིག་སྒྲིལ་2000་ཚར་ཞིག་དེ་ཡང་དཔེ་མི་སྲིད་ཁོ་རང་ཁོ་རང་ཨོ་ཊོ་མེ་ཊིག་སྐོར་ར་རྒྱག་གི་འདུག་བ། འདུག་སེ་ཁྱེར་དུས་ནི་ཤེག་ཅེས་མེད་སྐྱོ་བྱས་དེ་འདྲ་རེད་འདུག་བ། ད་ད་ལྟ་ད་ང་ཐེབས་ཆག་ཞིག་རེད་བ་རྣམ་པ་ཚོ་ལ། ད་ཡག་པོ་བྱས་རྣམ་པ་ཚོ་ལ་རྒྱབ་ཀྱིན་ད་འདུག་སེ་གཟིགས་གནང་ཤོག་ཁྲིད་ཁྲིད་ལ་ཚོན་ཏེ་སེ་ཉེ་འགྲམ་འདྲ་བོ་ཆགས་ཀྱི་རེད་བ། འོ་འདུག་སེ་ཤོད། འདི་ལྟར་ད་ལྟ་བཟོས་དང་བཟོ་བཞིན་པ་རེད་ད། ཉི་མ་15་ནང་ལོགས་ཚར་ཚར་གི་རེད། ཉི་མ་ཏ་རིག་15་རེད་ནི་མེ་ལ་འགོ་ཚུགས་ཡོད་ར། རྣམ་པ་ཚོ་དེ་འདྲ་བྱས་ནས་གཟིགས་ཆོག་རེད་ཤོད། ད་ལྟ་ས་ཆ་རེད་མ་སོང་འདི་འདྲ་བྱས་ས་ཆ་དེ་གསར་པ་རེད་དེ། ད་ལྟ་བར་དུ་ཚུགས་མྱོང་བ་དེ་ལ་ཡ། འོ་འདུག་སེ་སྟོན་ན་ཡིན་རྣམ་པ་ཚོ་ལ་ཡ། ས་ཆ་གསར་པ་ཅིག་དཔེ་མ་སྲིད་གུ་ཡངས་པོ་ཞེ་པོ་འདུག་དེ་འཁྲིས་ལ་མོ་ཊ་འཁྲིས་ལ་མེད་པ་བྱས། དེ་འདི་འདྲའི་མང་པོ་ཧའི་ཝེ་རོཌ་ཁེལ་མེད་སྐྱོ་ས་འདི་འདྲ་རེད། སྔོན་མ་ཡིན་ན་ས་ཆ་ཧའི་ཝེ་རོཌ་ཁེལ་སྐྱོ་བྱས་ས་ཆ་འདི་ཕར་ལ་མི་མང་པོ་བརྡབ་གསིག་ལ་ཡང་ཉེན་ཁ་ཞིག་འདུག་ད་ལྟ་དེ་ལ་ད་དཔེ་མ་སྲིད་སྦག་སྦག་བཞག་ས་དང་མོ་ཊ་བཞག་ས་དང་ཚང་མ་འདུག་ད་བསམ་བློ་བཏང་པས་ན་ས་ཆ་དཔེ་རྒྱ་ཆེན་པོ་རེད་ཤག་རྣམ་པ་ཚོ་ལྷོད་ལྷོད་གཟིགས་རོགས་གནང་ཞུ་ཡ་དེ། ག་འདྲ་ཡག་པོ་འདུག་ད་ཁོང་ཚོ་ལྟད་མོ་དང་ལས་སྐྱོར་ཉིན་བྱེད། मेला कब से स्टार्ट है? कितना देर, मेला कितना तारीख में है? मेला, मेला? Date, date? हाँ, 17। अच्छा, 17 རེད་ཟེར། ད་17་ཟེར་ན། 16་ལ་ཡོད་རྒྱུ་རེད་བ། འོ་འདུག་སེ་གཟིགས་ད་ད་ག་འདྲའི་ཡག་པོ་འདུག་ཨ་ཡ། དེ་འདུག་འོ་འདུག་སེ་རྣམ་པ་ཚོ། ད་ངས་རྣམ་པ་ཚོ་ཚང་མ་སྟོན་ཚར་ཡིན་ད། འགྲེལ་བཤད་དེ་ངས་ག་རེ་རྒྱག་དགོས་འདི་འགྲེལ་བཤད་དེ་ངས་ད་ལྟ་འདིར་སྟོན་དེ་བཞིན་པའི་སྒང་ལ་འགྲེལ་བཤད་ཅིག་རྣམ་པ་ཚོ་ཅིག་རྒྱག་ཡོད་ད་འདི། འོ་འདུག་སེ་ད། འོ་ད་འདུག་སེ་འདི་པུ་ར་ད། ད་འགོ་ཚུགས་དང་རྗེས་ལ་17་ལ་རེད་ས། འོ་འདུག་སེ་བྱས། འདི་ཟེར་ན་ད་འདི། ང་རེད་ད་ཀུན་གྱི་སུ་ལ་བུ་བསྟན་འཛིན་རྡོ་རྗེ་རྡོ་རྡོ་དཀར་པོ། རྡ་རམ་ས་ལ་མར་སླེབས་ད་འདི་ལོ། གསུམ་དང་ལྷག་ཙམ་འགྲོ་གི་འདུག་བ། ངས་དེ་བརྙན་ཐུང་ར་བཟོས། ང་རང་ཚོ་གྲོགས་པོ་གྲོགས་མོ་ཚང་མ་ལ་ནི་ངས་བྱེད་ཀྱི་ཡོད་འགྲོ་ག་བཏང་ཚང་མ། དགའ་པོ་བྱུང་ན་བསམ་ནས་ངས་འདུག་སེ་བཏང་པ་ཡིན། སྤྱིར་བཏང་ད་ལྟ་མེ་ལེན་དེ་17་ལ་རེད་ཟེར་བ། དེ། 17 18 19 20 18 17་ཟེར་ན་ད། དེ་ཟེར། ཏ་རིག་16་ལ་འགོ་ཚུགས་ཡོད་ས་རེད། འོ་དེ་འདི་ཚང་མ་འདི་16་སྔོན་ལ་རྣམ་པ་ཚོ་ཡང་དེ་ཕེབས་ཐུབ་པ་ཡིན་ན། ཨ་ནི་ཕྱི་གི་ཡུལ་གྲུ་ཁག་འདི་བ་ཕེབས་ཐུབ་མཁན་དེ་འདྲ་ཡོད་ན་གཟིགས་མོ་ཡག་པོ་ཞུ་ཟེར་ཡ་རེད་ད། ད་དེ་གཟིགས་མོ་དེ་སྤྱིར་བཏང་གི་ཧབ་ཏ་གཅིག་བཟོས་ས་རེད། བདུན་ཕྲག་གཅིག་གན་ཆེ་བསྟན་གི་ཡོད་ས་རེད། འོ་འདུག་སེ་རྣམ་པ་ཚོ། བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚོ། ད་ངས་ཡག་པོ་ཞིག་འགྲེལ་བཤད་རྒྱབ་རྣམ་པ་ཚོ་སྟོན་ཤེས་ཡོད། འདི་ཐོག་ལ་རྣམ་པ་ཚོ་གང་གཟབ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཡིན་ནའི། རྡོབ་རྡོབ་དཀར་པོ་ལ་ཡ། སྤྱིར་བཏང་ཚང་མ་གི་ཨེན་ཊར་ཊེན་ཡག་པོ་མཐོང་གི་འདུག་ན། ཐུགས་རྗེ་ཆེ། ལའིཀ་དང་ཤེར་དེ་ཡིན་གཅིག་མིན་གཅིག་བྱོས་རོགས་གྱིས། མོ་བལ་དེ་སྐྱོ་བོ་ཡང་ཚང་མས་རུབ་རྒྱག་ན་ང་ལ་ཡ། ཨའི་ཕོན་16་ཅིག་ཚང་མས་རུབ་རྒྱག་སླེབས་པ་ཡིན་ན་ཡང་ཞེ་དྲག་གི་འགྲོ་གི་མ་རེད་བ། འོ་དེ་འདི་རྣམ་པ་ཚོ་གི་འདི་ལ་ཡ། ཐུགས་ལ་བཞག་ནས་ཐུགས་རྗེ་ཆེ། ང་ལ་འདི་འདྲ་ཅིག་ཨ་ནི་སྦྱིན་བདག་སྒེར་གྱི་ཅིག་དོན་ངན་ཡོད་ན་དཔེ་མ་སྲིད་ཐུགས་རྗེ་ཆེ་གནང་ཞུ་རེད། དེ་མེད་པ་ཡིན་ན་ཡང་ཁྱེད་རང་ནང་ཁུལ་ཐོག་ནས་ངའི་དགའ་པོ་ཉེ་པོ་ཚང་མའི་ཐོག་ནས་ཨ་ནི་རོགས་པ་ཞིག་ཅིག་གནང་བ་ཡིན་ན། གང་ཡིན་ན་གོང་ཡིན་ནའི་ཆུང་ཆུང་ཞིག་ར་ཁྱེད་རང་ཟེར་ནས། འོ་དེ་ཡིན་དུས་ཙམ་པ་ལ་ང་ལ་འདི་འདྲ་ཞིག་རག་པ་ཡིན་ན་ངས་དུས་རྒྱུན་དུ་ངས་འདི་ལས་ཡག་ག་ཨ་ནི་ལྟད་མོ་ཡག་པོ་བཟོས་ཤིང་རྣམ་པ་ཚོ་ལ་ག་དུས་ནས་རྟག་པར་བཏང་བཏང་བྱས་ཡོད་རེད་བ། རྣམ་པ་ཚོ་ནས་བདེ་པོ་ཡོད་ར། སུ་ཐུགས་ལ་མཉེས་པོ་ཡོད་ར། སྐྱིད་པོ་ཚང་མ་ཡོང་གི་རེད་བ། བདེ་བ་དང་ཚང་མ་ངས་ག་འདྲས་བཟོ་དགོས་འདུག་ངས་འཆར་གཞི་དེ་ཡག་པོ་བསྟན་ཅིང་ང་རང་གི་འཆར་གཞི་བཏོན་ནས་ངས་བཟོ་དགོས་རེད། ད་མི་གི་འཆར་གཞི་ལབ་ཤོད་དེ་འདྲ་གལ་ཡོད་མ་རེད། ད་སོ་སོ་གི་འཆར་གཞི་བཏོན་ཡོད་ཆོག་སོ་སོ་གི་གཟུགས་པོ་གི་འདི་བཏོན་ཡོད་ཆོག་ག་རེ་ཟེར། གཟུགས་པོ་གི་འདི་ཁ་ད་ཁ་ལ་མཛེས་པ། གཟུགས་པོ་མཛེས་པ་ཟེར་ན་ད་གཟུགས་པོ་འཁྲབ་སྟོན་དང་འདྲ་མི་འདྲ་བསྟན་ཡོད་ཆོག་རྣམ་པ་ཚོ་ལ་ཡ་ཀོན་ཊེན་ཆགས་ཆེད་དུ་སྐྱིད་པོ་ཡོང་ཆེད་དུ། འོ་འདི་ད་འདི་ཁྱད་ཆོས་དེ་ང་རང་ག་ཅིག་ང་རང་འདི་ཡོད་ར། གཞན་དག་ཕོག་ཐུབ་མ་རེད་བ། ངེད་ཀྱི་ཊེ་ལེན་ཊི་འདི་གཞན་པ་ཞིག་འཁྱེར་ཐུབ་མ་རེད་བ། འོ་འདི་རྣམ་པ་ཚོར་ངས་གཞན་དང་མ་འདྲ་ཊེ་ལེན་ཊི་སྟོན་ནས་རྣམ་པ་ཚོར་བཏང་གི་ཡིན་ཞུ་གི་ཡིན་ད། ཨ་ནི་ལྷག་དཀར་ག་དུས་ནས་ངས་ཡང་བཟོ་བཅོས་རྒྱག་ནས་ཞབས་བྲོ་ག་འདྲ་ཞུས་ནས་ངས་དཀྱིལ་ལ་ཅིག་བཟོས་ཅིག་ཅིག་ཨེན་ཊར་ཊེན་འདྲ་བཟོ་གི་ཡོད་རེད་བ། མི་ཚང་མ་དགའ་པོ་བྱེད་ཀྱི་འདུག་རེད་བ། ད་འདི་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་ཡང་བསམ་བློ་བཏང་ནས་སྙིང་རྗེ་ཡ་རྡོག་རྡོག་ཟེར་ནས་ཁོ་ལ་ཡང་ཅིག་བཏང་གི་མོ་བིལ་ཡག་པོ་ཅིག་ཁོ་ལ་ང་ཚོ་རུབ་རྒྱག་ཅིག་ཡག་པོ་ཞིག་སྤྲད་དགོས་འདུག་ཨ་ཟེར་ཅིག་ཨ་ནི་ང་ཚོ་ཨེན་ཊར་ཊེན་བཟོ་མཁན་ཡིན་ན་མིན་ཁོ་ཡིན་དུས་ཁོ་ལ་ཅིག་གཟབ་གཟབ་མ་བྱས་ན་ཡོང་ས་མ་རེད་ཟེར་གྱི་ཚོར་བ་བསམ་བློ་འཁྱེར་ཡ་ཅིག་ར། དེ་འདྲ་འཁྱེར་དགོས་རེད་ད། ཨ་ནི་ང་ལེམ་ད་དགའ་སོང་ན་ངས་བ་གནམ་ལ་མ་མཆོངས་བཟོ་དགོས་རེད་ད་ངས། འོང་དུས་ང་རང་ཅ་ལག་དེ་མ་ཟ་ཟེར་བ་ཅིག་ངས་དྲན་དགོས་ད། ལགས་སོ། ཨ་ནི་དགོད་བྲོ་ཞེ་དང་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་བར་དུ་ང་ལ་ཡང་སྔོན་ཆད་སབ་སྐྱེལ་བྱེད་མཁན་དང་ཨ་ནི་ལའིཀ་སྤྲད་མཁན་དང་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དགོངས་འགལ་མེད་དཔེ་མི་སྲིད་ཐུགས་རྗེ་ཆེ་གནང་ཞུ་ཡས། ཡིན་ནའི་ད་ལྟ་ང་ཡུ་ཊུབ་ཀྱི་པེ་ཤ་རག་ཡས་འདི་ད་ལྟ་རག་མ་སོང་། ངེད་ཀྱི་SNG ནོར་བྱས། ཆུ་འགྲམ་དུ་ཨེ་ཀོན་དེ་ནོར་བྱས་ཡ་མ་བྱས། དེ་འདྲའི་ག་ལ་ཀོན་ཊེན་མང་པོ་ཡང་མ་འགྲོ་བྱས་སྐད་ཆ་ཡང་མ་འགྲོ་བྱས་ད་ལྟ་ཅེས་རག་མ་སོང་ཞུ་ཡས། རག་པ་ཡིན་ན་ངས་རྣམ་པ་ཚོ་ལ་ངས་ཚང་མ་སྟོན་དགོས་ར། ཁྱེད་རང་ཚོ་བཀའ་དྲིན་གྱི་ཐོག་ནས་ང་ད་ལྟ་འདི་རག་ཟེར་ཡ་ཅིག་ར། ད་ལྟ་ལག་པར་ཁྱོན་འགྲམ་སྒོར་མོ་ཌོ་ལར་117ཅིག་ང་ལ་རྦད་རག་ཡ་ཐོན་ས་རེད། ད་ཕ་ནས་སྤྲད་པུ་ར་འདི་བྱེད་ས་རེད། འདི་ངེད་ཀྱི་ལོ་འདི་ག་ཅིག་རག་ས་རེད། འདི་རག་ཡ་འདི་བྱེད་ད་ང་ལག་པར་རག་ཡ་མ་རེད། ལག་པར་མ་རག་ག་ཟེར་ན། ངེད་ཀྱི་འདི་ནོར་འདུག་ཁོང་ཚོས་ག་རེ་བྲིས་འདུག་ཟེར་ན། ངེད་འདི་ཨིན་ཌི་ཝི་ཇུ་ཝལ་མ་བྱས་པ་བྱས། ངས་བཟོ་མཁན་འདི་ཨིན་ཌི་ཝི་ཇུ་ཝལ་མ་བྱས། ཁོས་ག་རེ་བྲིས་དང་ཨོ་ག་ནའི་ཛེ་ཤན་བྲིས་འདུག་ཨོ་ག་ནའི་ཛེ་ཤན་ཟེར་ན། བསམ་བློ་བཏང་དེ་ཡ་ཀུན་སྤྱོད་དུམ། ཨོ་ག་ནའི་ཛེ་ཤན་ཚོགས་པར་འགྲོ་གི་ར། ང་ལ་ག་བ་རག་གི་རེད། ད་དེ་བསྒྱུར་བཅོས་བཏང་ཡ་ལ་པུ་ར་ཅེན་ཇི་བྱེད་དགོས། ཅེན་ཇི་ཐེངས་མ་གཉིས་བྱས་རེད་དེ། ད་ལྟ་ཁྱོན་ནས་དེ་བྱུང་མ་སོང་ཡ། ད་འདི་ཡི་གེ་ཞིག་སླེབས་ཤག་ད་གང་ཞིག་ད་བཟོ་མཁན་ཞིག་ཡག་པོ་ཅིག་བཟོས་རོགས་བྱས་ན་འགྲིག་གི་འདུག་ཨ་ནི་ཁོ་རང་ཚོ་མཁས་པ་རེད། ག་རེ་ནས་ང་ཚོ་སི་རིབ་རྒྱབ་ཡ་དང་བཤད་ཡ་དེ་མ་གཏོགས་ང་ཚོ་སློབ་སྦྱོང་འདི་ག་གས་མེད་རེད་བ། དེ་མེད་དུས་ཙམ་པ་ལ་དཔེ་ཁག་པོ་འདུག་ཨ། ཁོང་ཚོ་མི་ལ་ཅིག་བྱེད་རོགས་ཅིག་བྱེད་རོགས། ཁོ་ཡི་དུས་ཚོད་མེད་པ་ཅིག་ང་ད་ལྟ་ལས་ཀ་ཡོད། སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས། རྟག་པར་ཞིག་ཁོ་ལ་བྱེད་རོགས་ཅིག་ལབ་བསྡད་ན་སོ་སོའི་ངོ་ཚ་པོ་ར་ཞིག་འདུག་ཡ། ཨ་ནི་འོ་དེ་ཡིན་དུས་ཙམ་པ་ལ་ཨ་ནི་འདི་ཁྱོན་ནས་ཡོང་གི་མི་འདུག་ར། ད་ལྟ་ངའི་སྒོར་མོ་117རེ་བྱས། ཌོ་ལར་117འདི་ཡུ་ཊུབ་ན་ཁར་དེར་ད་ཚུར་ཐོན་རོགས་མ་བྱས་ན། ངེད་ཀྱི་ཁ་སང་ནས་འདི་ནོར་བྱས་ཁོང་ཚོས་ཀྱི་ད། འདི་ངེད་ལ་སོ་ཨོ་ག་ནའི་ཛེ་ཤན་དང་ཨིན་ཌི་ཝི་ཇུ་ཝལ་དེ་འདི་འགྱུར་བ་འགྲོ་མ་ཐུབ་ནས་ལྷག་བསྡད་ད། མི་ཡག་པོ་ཅིག་མ་རག་ནས་དཀོན་མཆོག་ཨ་ནི་ངས་རྒྱལ་པོ་ལགས་ལ་ཞུས་ཡིན། ད་རྒྱལ་པོ་ལགས་ནི་ཐག་རིང་པོ་རེད་བ། ཁོ་རང་ཕ་གིར་བཞུགས་ཡོད་རེད། སྦིར་དང་དུ་བ་ལ་བཞུགས་ཡོད་རེད། ཨ་ནི་ང་ནི་སྦེལ་ཀོབ་ཡོད་དུས་ཙམ་དཔེ་ཁག་པོ་འདུག་བ། ཕར་ཚུར་བྱེད་ད་ཤེས། རྒྱལ་པོ་ལགས་ཁོང་དཔེ་ས་ས་ཁོ་རང་འདི་འདྲའི་ཐོག་ལ་ཕྱག་ལས་གནང་ཡིན་ལ་ག་ཡིན་འདི་ཡག་པོ་རེད། མི་དཔེ་མི་སྲིད་སེ་འདྲ་བོ་ཅིག་རེད། ཁོ་རང་འདི་འདྲ་རོགས་པ་གནང་ཡིན་ལ། ཨ་ནི་ག་ཅིག་རེད། ང་རྡོབ་རྡོབ་དེ་སྦེལ་ཀོབ་ལ་ལྷག་ཡོད་རེད། རྒྱལ་པོ་ལགས་ཁོ་རང་ཕ་གིར་བཞུགས་ཡོད་རེད། སྦིར་ལ་བཞུགས་ཡོད་རེད། འདི་འདྲའི་འདི་ནས་ཡར་མ་ཅིག་ཐག་རིང་པོ་ཡར་མ་འདི་བྱེད་ན་རྒྱལ་པོ་ལགས་ཁོ་རང་ལས་ད་མཚམས་མཚམས་དཔེ་འགན་ལེན་ཆེན་པོ་འདི་འདྲའི་རེད། ལས་ཀ་ཡོད་རེད། ཁོ་རང་མི་གང་འཚམ་ཡག་པོ་བྱས་ཚང་མ་ལ་རོགས་པ་གནང་གི་འདུག་བ། དེ་འདྲ་ཡིན་དུས་ཁོ་རང་གིས་དེ་ཛ་དྲག་ཞུས་འདུག་བ། དེ་འདྲ་འདུག་ཡང་བསྐྱར་གྱི་ཁ་པར་བཏང་བསྡད་ཉིན་བྱས་ཁོ་རང་ཅག་སེང་གེ་རེད་བསམ། འདི་ང་རང་དེ་འདི་ཚེ་ནག་རེ་ཆགས་ཀྱི་འདུག་བ། འདི་ཐོག་ལ་གས་ཞུ་ཐུབ་མ་ཟེར་བ། ད་ཡིན་ན་འདི་བ་ཅིག་ཁ་ཤས་བྱེད་མཁན་ཡོད་རེད། འདི་ཚོ་ཁྱོན་ནས་ཡོང་གི་མི་འདུག་ཡ། གང་ཞིག་ག་འདྲས་ནས་ཡ་རེད་མ་རེད་འདི་འདྲ་ཉན་བྱས་ནས་ལྷག་སོང་། ད་པེ་ཤ་དེ་ད་ལྟ་ལྷག་བསྡད་ད། ད་གསར་པ་དེ་ལ་ང་ད་ཌོ་ལར་36སླེབས་ཤག་ད། ད་འདི་ཨེ་སེན་དེ་ཡག་པོ་མེད་ན་ཡང་འདི་ད་ག་ནས་ལྷག་གི་རེད་བ་ཡ། འདི་རྣམ་པ་ཚོ་ཚང་མས་ཐུགས་ལ་བཞག་ནས་འོ་ནས་ཁོ་འདི་ག་དཀའ་ངལ་ཞིག་རེད་འདུག་བསམ་ནས་ན་ཚང་མས་འདི་ལ་ང་རོགས་པ་ར་བྱས་ནས་འོ་ནས་ང་ཐ་མ་དེ་པེ་ཤ་དེ་རག་པས་ན་ངའི་བསམ་ཚུལ་ལ་ག་རེ་ཉོ་དགོས། ང་མོ་བེལ་ཡག་པོ་ཞིག་ཉོ་དགོས་བསམ་བྱུང་བ། འདི་ཡིན་དུས་ཙམ་པ་རྣམ་པ་ཚོ་ཚང་མས་ཀྱིས་འདི་ལ་ཐུགས་ལ་བཞག་ནས་ཐུགས་རྗེ་ཆེ། ཨ་ནི་ང་ལ་ཅིག་ཚང་མས་རོགས་པ་ཞིག་གནང་རོགས་གནང་། ལགས་སོ། ངའི་གྲོགས་པོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་ཚང་མ་དང་ཨ་ནི་རྒྱ་གར་ས་གནས་ད་ཡུལ་གྲུ་ཁག་བཞུགས་མཁན་ཅིག་རེད། ང་ཚོ་རྒྱ་གར་ས་གནས་སྒང་ལ་བཞུགས་མཁན་ག་ས་ཕྱོགས་ག་ས་ག་ལ་ཡོད་རེད་བ། དེ་ཚོ་བཞུགས་མཁན་ཚང་མ་ལ་ནི་ནང་མི་ཚང་མ་གཏན་དུ་བདེ་བ་དང་སྐྱིད་པོ་ཐང་པོ་ཡོད་པའི་སྨོན་ལམ་ཡོད་ཞུ་ཡོད། ད་ང་མཚམས་མཚམས་ཕ་གིར་མཆོད་རྟེན་ཕ་གིར་འགྲོ་གི་ཡོད། གོལ་ཌེན་ཊེམ་པལ་ལ་ཨ་ནི་དགོང་དག་ཞོགས་ཀས་སྐོར་ར་འགྲོ་དུས་ཙམ་པ་ལ་ངས་ང་རའི་སྨོན་ལམ་ནང་མི་བརྒྱབ་པ་འདི་ནང་བཞིན་འདི་ནང་ལོགས་ལ་ང་རའི་གྲོགས་པོ་གྲོགས་མོ་ག་འདྲས་ཡོད་པའི་ཚང་མ་ལ་ངས་སྨོན་ལམ་ཐེབས་པ་ཅིག་ངས་རྒྱབ་ཀྱི་ཡོད་ཞུ་ཡ་ཡིན། ད་རྣམ་པ་ཚོ་ནང་མི་དང་སྤུ་གུ་དང་ཚང་མ་བཀྲ་ཤིས་པ་དོན་འགྲུབ་པ། ལོ་འདི་ནང་ལ་ན་ཚ་མ་ཡོང་བ་སྐྱིད་པོ་ཡོང་བ་ཤོག་ཟེར་ནས་སྨོན་ལམ་ཡོད། ད་བཀྲ་ཤིས་བདེ་ལེགས་ཚང་མ་ལ། བ་སི་ངའི་གྲོགས་པོ་ཚོ་བཀྲ་ཤིས་བདེ་ལེགས།